Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་གྱ་སྟོན་རྟེན་འབྲེལ་གྱི་མཛད་སྒོའི་ཐོག་ལ་བོད་གངས་ཅན་གཞུང་མང་ཡོངས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་པའི་གནས་ཚུལ་དང་། ཡང་བོད་མདོ་སྨད་ཆོལ་ཁའི་མི་མང་གིས་གྱ་སྟོན་རྟེན་འབྲེལ་མཛད་སྒོ་རྒྱས་པ་ཞིག་ཚོགས་གནང་བའི་གནས་ཚུལ་དང་། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་12པའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་གནས་ཚུལ་དང་། བོད་ཀྱི་ནང་ལ་ཡང་ལྷ་སྡེ་མི་སྡེ་སྤྱི་སྒེར་གཉིས་ཀྱིས་དུས་བབ་གནས་སྟངས་ལ་གཞིགས་པའི་རྣམ་པ་འདྲ་མིན་གྱི་ཐོག་ནས་སྐུའི་གྱ་སྟོན་རྟེན་འབྲེལ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཡིས་ར་ཤི་ཡའི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པར་ནུབ་ཕྱོགས་པའི་ཁ་གཏད་གདོང་ལེན་བྱེད་རྒྱུའི་ཉེན་བརྡ་ཞིག་བཏང་ཡོད་པ་སོགས། བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་རྟེན་འབྲེལ་དང་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་གསོལ་འདེབས་སུ་བོད་འབངས་ཡོངས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་པའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་མང་ཚོགས་ཀྱི་རོལ་དབྱངས་གཟིགས་འབུལ་གྱི་ཐོག་ནས་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པའི་གནས་ཚུལ་ཕྱོགས་བསྡུས་ཤིག་གཟིགས་རོགས་གནང་། འདི་ལོ་བོད་རྒྱལ་ལོ་2142བོད་ཟླ་5 པའི་ཚེས་5དང་ཕྱི་ལོ་2015ལོའི་ཟླ་བ་6 པའི་ཚེས་21གི་ཉིན་མོ་འདི་ནི། བོད་ལུགས་ལྟར་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་གྱི་རྟེན་འབྲེལ་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་དེ་ཡིན་པས། བཙན་བྱོལ་བོད་མིའི་ཆོས་སྲིད་དང་རིག་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་མཁན་སྤྲུལ་རྣམ་པ་དང་ཕྱི་རྒྱལ་གྱི་སྐུ་མགྲོན་རྣམ་པ། སེར་སྐྱ་མི་མང་བཅས་སྟོང་ཕྲག་འགའ་ཞིག་དགའ་དད་སྤྲོ་གསུམ་གྱི་རྣམ་པས་ཡོངས་སུ་ཁྱབ་སྟེ་གཞུང་འབྲེལ་གྱི་མཛད་སྒོ་གཟབ་རྒྱས་ཤིག་གི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་ཐོག་མར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཁྲི་རིན་པོ་ཆེར་མངའ་གསོལ་ཞུས་པའི་རྗེས་སུ། གྱ་སྟོན་གྱི་མཛད་སྒོ་དབུ་འཛུགས་ཀྱི་ཐོག་ལ་བོད་མིའི་སྒྲིག་འཛུགས་དང་རི་བོ་དགེ་ལུགས་པ་དང་མདོ་སྨད་ཆོལ་ཁ་བཅས་ཀྱི་ཐུན་མོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་ཡུན་གནས་ཡོང་རྒྱུར་གསོལ་འདེབས་ཀྱིས། དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་རིས་མེད་ཆོས་ལུགས་ཆེན་པོ་བཞིའི་བླ་སྤྲུལ་དང་རྣམ་གྲྭ་དང་གདན་སའི་དགེ་འདུན་པ་བཅས་འདུས་མང་གིས་ཚེ་སྒྲུབ་སྨོན་ལམ་ཆོ་ག་བསྒྲུབས་པའི་མཚམས་སུ། ཨོཾ་སྭ་སྟི། ཕྱོགས་བཅུའི་རྒྱལ་བ་སྲས་བཅས་གང་གི་ཡོན་ཏན་རབ་བསྔགས་ཙནྡ་ཡི། བདེ་བར་གཤེགས་པའི་གཙུག་ཏོར་ལས་འཁྲུངས། རྡོ་རྗེ་སློབ་དཔོན་འཁོན་རིགས་བསྟན་པའི་གཙུག་རྒྱན་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་༸གོང་ས་རྒྱལ་བ་ལྔ་པ་ཆེན་པོ་མཆོག་གི་དག་སྣང་གསང་བ་རྒྱ་ཆེན་གྱི་ཆོ་གའི་སྒོ་ནས། མགོན་པོ་མཆོག་གང་ཉིད་བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ཀྱི་མགོན་སྐྱབས་དམ་པར་སྐུ་ཚེ་མི་འཇིགས་རྡོ་རྗེའི་ཁམས་སུ་བརྟན་པའི་གསོལ་འདེབས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། ད་གཙོ་ཆེ་ཤོས་ད་ག་བདག་ཁྲི་རིན་པོ་ཆེ་དབུ་བཞུགས་གནང་། ང་རང་ཚོ་གངས་ཅན་གྱི་ད་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ཚང་མའི་ད་དབུ་འཛིན་ཚོ་དེར་དེ་གདན་འཛོམས་བྱས་ནས་ད་ཚང་མ་ལོག་ད་ཐུགས་ཀྱི་སྨོན་ལམ་དངོས་གནས་རང་ཅིག་ད་ཞལ་ཞེ་གཉིས་མེད་ཀྱི་ཐོག་ནས་གནང་བྱས་འདུག་ས་རེད། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་ཧ་ལམ་ལོ་ད་80ནས་ད་ལོ་10ཕྱིན་ན་ལོ་90། ད་དེ་ལོ་80ལོན་པའི་གྱ་སྟོན་ཟེར་ཅིག་ཞིབ་ཞིབ་བཤད་ཀྱི་འདུག་ག་ད་གཞུག་གུ་ལོ་90ལོན་པའི་ཁ་ཐུག་ལ་ཡ་སྐུ་སྟོན་ཟེར་དེ་ཆགས་པ་རེད་ད། ཨེ་ནི་དེ་ཁྱེད་རང་ཚོ་པོ་དེ་ཡི་དེ་ཁྱེད་རང་ཚོ་རིག་པ་སྒྲིམ་བྱས་པའི་འཆི་བདག་གཤིན་རྗེ་ཡོང་གི་འདུག་ནས་ཨམ་ཙི་བསྡམས་བྱས་རྒྱལ་བ་རིན་པོ་ཆེ་ལོ་90གོ་བདུན་བར་དུ་བསྡད་ཐུབ་པ་བྱེད་ཀྱི་ཡིན་ཟེར་ཏེ་ཁྱེད་རང་ཚོ་ཨམ་ཙི་བསྡམས་བྱས་སེམས་ཤུགས་སྐྱེད་ཤོག་པོ་ཚོས་པོ་མོ་ཚོས་འདུག་ཟེར་ཨ། བོད་གངས་ཅན་གྱི་ལྗོངས་ལ་ཡ་ད་རང་དབང་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཅིག་ད་ས་ཁུག་ལུང་ཁུག་རུ་འདྲེན་ལ་ཡ་ད་ཅིག་ད་རེས་ངས་དེ་སྐྱེས་སྐར་གྱི་ད་དུས་དྲན་ལ་ཡ་ཅིག་ཚང་མ་ལོག་གི་པའི་སྨོན་ལམ་རུ་རྒྱབ་པའི་དགའ་དགའ་སྐྱིད་སྐྱིད་རུ་བྱས་བྱས་ད་བྱེད་ཀྱི་ཡོད་རེད། ད་ས་ཁུལ་མང་པོ་ཅིག་ལ་རང་དབང་ཡོད་མ་རེད། འདི་བྱེད་ཆོག་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སེམས་ཀྱི་ནང་ནས་ད་ཅིག་དད་པ་དང་འདུན་པ་པའི་རྩེ་གཅིག་བྱས་ནས་ད་ཡོད་པ་ཡིན་དུས་ཙང་ནས་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་ལས་དེ་རེད་དེ་ཁྱེད་རང་ཚོ་དམིགས་བསལ་གྱི་པའི་ཅིག་དད་པ་དང་ཅིག་འདུན་པ་དམ་ཚིག་བདེ་སྐྱིད་བདེ་སྐྱིད་ཕ་གིའི་ཚོར་བ་རོགས་པའི་ཤུགས་ཆེན་པོ་བྱས་ནས་ཡོད་བསྡད་པ་ཅིག་འདུག་སེ་ཡིན་དུས་ངས་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་ཚོ་ལ་ཨ་ནི་ཚང་མ་ལོག་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ལྟ་བར་དུ་ང་ཚོ་བོད་གངས་ཅན་པ་ཧ་ལམ་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་ཨ་ནི་ ཆོས་ལ་དད་པ་ཡོད་ནའི་རེད། ཆོས་ལ་དད་པ་མེད་ནའི་རེད། གང་ལྟར་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ཐོབ་ཐང་གི་ཐོག་ལ་ཅིག་ཚང་མ་ད་སེམས་ཤུགས་འདུན་པ་ཆིག་སྒྲིལ་རེད་འདུག་ག། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ད་རེས་བརྟན་བཞུགས་ཀྱི་མཛད་སྒོ་གྲུབ་པའི་རྗེས་སུ་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལ་གྱ་སྟོན་རྟེན་འབྲེལ་གྱི་གཞུང་འབྲེལ་གྱི་མཛད་སྒོ་དངོས་གཞི་འདིའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་བློན་ཆེན་མ་ཧེ་ཤར་མ་དང་ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ་ཕེབས་ཡོད་པ་དང་། ཡང་ཨ་རུ་ན་ཅལ་པར་དེ་ཤི་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་པན་ཁྲུ་ཀི་ཡིས་མངའ་སྡེ་གཞུང་དང་མི་མང་གི་ངོ་ཚབ་གནང་སྟེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྟོན་པའི་སྐུ་བརྙན་ཞིག་དང་དམིགས་བསལ་གྱི་གཟེངས་རྟགས་ཤིག་འབུལ་ལམ་ཞུས་གནང་ཡོད་པ་རེད། ལོ་ཤས་གོང་སྐྱབས་མགོན་ཆེན་པོ་གང་ཉིད་ནས་དགུང་གྲངས་113བཞུགས་རྒྱུ་ཡི་བཀའ་བཞེས་བཟང་པོ་གནང་ཡོད་པ་དེར་འགྱུར་བ་གཏན་ནས་མེད་པར་སླར་ཡང་གསོལ་འདེབས་ནན་པོ་ཞུ་གི་ཡོད། དེ་རྗེས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གསུང་བཤད་གནང་བའི་རྗེས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་བཀའ་སློབ་སྩལ་བའི་སྙིང་དོན། ང་རང་ཚོའི་མེས་པོ་ཚོས་བཞག་བཞག་པའི་ནང་སེམས་ཁམས་རིག་པའི་སྐོར་ལ་བཤད་བཞག་པ་དེ་ཚོའི་གྲས་དེ་ཁྱེད་རང་ཚོ་དོ་སྣང་མང་ཙམ་བྱེད་དགོས་རེད། ཤེས་སོང་ང་། དེ་ནས་མཐའ་མ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་སྟེ་དེའི་ཉིན་གྱི་མཛད་སྒོ་དེ་མཇུག་སྒྲིལ་གནང་ཡོད་པ་རེད། ཇི་ལྟར་གསོལ་བ་བཏབ་པ་ལྟར་ཐུགས་བརྩེ་བ་ཆེན་པོའི་སྒོ་ནས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་80རུ་ཕེབས་པའི་དུས་ཚིགས་ཁྱད་པར་ཅན་འདིའི་ཐོག་ལ་བོད་གངས་ཅན་ཆོས་ལྡན་ཞིང་གི་མདོ་སྨད་ཆོལ་ཁའི་བོད་འབངས་ཡོངས་ཀྱིས་དམིགས་བསལ་གྱ་སྟོན་གྱི་རྟེན་འབྲེལ་མཛད་སྒོ་གཟབ་རྒྱས་ཤིག་གི་གོ་སྒྲིག་གནང་བ་འདིའི་ཐོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་མདོ་སྨད་མང་ཚོགས་ཀྱི་ཡུལ་སྲོལ་ལྟར། གླུ་དབྱངས་རོལ་གཞས་ཀྱི་མཆོད་སྤྲིན་གཟབ་རྒྱས་ཀྱི་ཐོག་ནས་མགོན་པོ་མཆོག་གིས་བོད་འབངས་སྐྱེ་འགྲོ་ཡོངས་ཀྱི་ཕན་བདེའི་མཛད་འཕྲིན་ཁག་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། དེ་ཡང་བོད་འབངས་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80རུ་ཕེབས་པའི་གྱ་སྟོན་རྟེན་འབྲེལ་དང་བརྟན་བཞུགས་བསྟར་འབུལ་གྱི་གཞུང་འབྲེལ་གྱི་མཛད་སྒོ་གྲུབ་པའི་རྗེས་སུ་ཕྱི་ཟླ་6པའི་ཚེས་22ཀྱི་ཉིན་མོ་སླར་ཡང་བཞུགས་སྒར་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལ་བོད་གངས་ཅན་ལྗོངས་ཀྱི་མདོ་སྨད་བོད་འབངས་ཡོངས་ཀྱི་དམིགས་བསལ་ཡུལ་སྲོལ་ལྟར་སྐུའི་གྱ་སྟོན་རྟེན་འབྲེལ་མཛད་སྒོ་གཟབ་རྒྱས་ཤིག་གོ་སྒྲིག་གནང་ཡོད་པ་རེད། གྱ་སྟོན་གྱི་རྟེན་འབྲེལ་མཛད་སྒོ་དངོས་གཞི་འདིའི་གོང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དམིགས་བསལ་སྐུ་མགྲོན་ཧི་མ་ཅལ་པར་དེ་ཤི་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་རྣམ་གཉིས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་འཛམ་གླིང་གི་ཞི་བདེ་དང་ཡང་སྒོས་སུ་བོད་བསྟན་སྲིད་ཀྱི་སླད་ལ་མཛད་འཕྲིན་རླབས་ཆེན་གྱི་མཛད་རྣམ་རྣམས་གསལ་བའི་ཞལ་ཐང་དེ་ཞལ་ཕྱེ་གནང་ཡོད་པ་རེད། དེ་ནས་མདོ་སྨད་ཆོལ་ཁའི་ཚོགས་གཙོ་བསྟན་པའི་དངོས་གྲུབ་ལགས་ཀྱིས་མདོ་སྨད་ཆོལ་ཁའི་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་སྟེ་མཛད་རིམ་དབུ་འཛུགས་གནང་ཡོད་པ་རེད། ཁ་གཏད་གདོང་ལེན་བྱེད་པའི་བརྒྱུད་རིམ་དེ་དག་དེ་ནི་ང་ཚོའི་བྱེས་འབྱོར་མདོ་སྨད་པ་ཡོངས་ཀྱི་གཟི་བརྗིད་ཡིན་ལ། མ་འོངས་གཞོན་སྐྱེས་རྣམས་ཀྱི་བློ་གཏོད་ཀྱི་གཞི་མ་དང་བླང་དོར་གྱི་མིག་དཔེ་ཡིན་ངེས། དེའི་རྗེས་སུ་དམིགས་བསལ་སྐུ་མགྲོན་སྐུ་ཞབས་ཝིར་བྷ་དྲ་སིང་མཆོག་གིས་གསུང་བཤད་གནང་གསལ། ཁོང་གིས། Happy long life to the Dalai Lama. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་གསོལ་འདེབས་ཞུས་པ་དང་ཆབས་ཅིག་༸གོང་ས་ཏཱ་ལའི་བླ་མ་མཆོག་ནས་བོད་མིའི་དབུ་ཁྲིད་ཙམ་མིན་པར་འཛམ་གླིང་ཡོངས་ཀྱི་ཞི་བདེ་དང་འཚེ་མེད་ཞི་བ། ཆོས་ལུགས་ཁག་མཛའ་མཐུན་དང་བཟང་སྤྱོད་ཀྱི་སློབ་དཔོན་ཞིག་ལ་ངོས་འཛིན་ཆེ་བསྟོད་ཞུ་བཞིན་དུ་༸གོང་ས་མཆོག་དང་བཙན་བྱོལ་བོད་གཞུང་ཧི་མ་ཅལ་པར་དེ་ཤི་མངའ་སྡེ་འདིའི་ནང་ལ་རྟེན་གཞི་བྱས་པ་དེ་ལ་ང་ཚོས་དགའ་སྤོབས་ཆེན་པོ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ཡང་མཛད་སྒོ་འདིའི་ཐོག་ལ་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམས་ཀྱིས་གསུང་བཤད་གནང་སྟེ། བོད་མི་སེར་སྐྱ་ཡོངས་ཀྱིས་རྒྱལ་བ་དགྱེས་པའི་མཆོད་སྤྲིན་དང་གྱ་སྟོན་གྱི་འབུལ་སྐྱེལ་ཆེ་ཤོས་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཚུལ་བཞིན་སྒྲུབ་རྒྱུ་དེ་ཉིད་ཡིན་པ་དྲན་སྐུལ་གནང་ཡོད་པ་རེད། འདིར་ཕེབས་པའི་སེར་སྐྱ་མང་ཚོགས་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རྗེས་མགོ་ལོག་ཟླ་བ་ཡིས་སྐུའི་གྱ་སྟོན་བཤད་པའི་མཆོག་གསུམ་གསུང་དབྱངས་གྱེར་བ་ཞེས་པ་དེ་ཕུལ་བའི་རྗེས་སུ་བོད་ཀྱི་ཟློས་གར་ཚོགས་པ་དང་ཐང་སྟོང་གླུ་གར་ཚོགས་པ། བོད་ཆོལ་ཁ་གསུམ་གྱི་གཞས་པ་དང་གཞས་མ་རྣམས་ཀྱིས་གླུ་གར་འཁྲབ་སྟོན་གྱི་གཟིགས་འབུལ་གནང་ཡོད་པ་རེད། དེ་ནས་ཡང་མདོ་སྨད་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྨན་པ་མཁྱེན་རབ་རྒྱ་མཚོ་ལགས་ཀྱིས་གྱ་སྟོན་གོ་སྒྲིག་གནང་ཕྱོགས་ཀྱི་ལས་བསྡོམས་སྙན་སྒྲོན་ཞིག་ཞུས་པའི་སྙིང་དོན་དུ། ༸གོང་ས་མཆོག་གི་མཛད་བརྒྱ་ཐོག་མ་དོན་ལྡན་ཞེས་པའི་མཛད་རྣམ་གྱི་ཞལ་ཐང་15གསར་བཞེངས་པར་སྐྲུན་དང་། རྒྱལ་བ་སྐུ་ཕྲེང་དང་པོ་ནས་13བར་གྱི་འཁྲུངས་རབས་དེབ་ཐེར་དག་བཅོས་དང་དཀར་ཆག་གསར་བསྒྲིགས། ༸གོང་ས་མཆོག་གི་མཛད་རྣམ་སྟོད་སྨད་གཉིས་གསར་རྩོམ་པར་སྐྲུན་གནང་བ་སོགས་སྙན་སྒྲོན་ཞུས་པ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ཚུལ་དུ། སྐུའི་གྱ་སྟོན་གྱི་དྲན་རྟེན་རིན་ཆེན་གསེར་ཟངས་ལ་གྲུབ་པའི་རྟགས་མ་ཞིག་བཞེངས་སྐྲུན་འབུལ་ལམ་ཞུ་རྒྱུ་དང་། དེ་བཞིན་དུས་ཚིགས་ཁྱད་པར་ཅན་འདིའི་ཐོག་ལ་གཞིས་བྱེས་བོད་མི་ཡོངས་སྤྱི་དང་ལྷག་པར་དུ་མདོ་སྨད་མང་ཚོགས་ཀྱིས་མ་ཎི་འབུམ་གསོག་དང་དགེ་སྦྱོར་ཞབས་རིམ་སོགས་སྡིག་སྤོང་དགེ་སྒྲུབ་ཀྱི་བྱེད་སྒོ་རྣམ་གྲངས་བརྒྱ་ཕྲག་མང་པོ་ཞིག་སྤེལ་བའི་སྐོར་ཞིབ་ཕྲ་ཞིག་སྙན་སེང་ཞུས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྱ་སྟོན་རྟེན་འབྲེལ་མཛད་སྒོ་གཟབ་རྒྱས་ཤིག་གོ་སྒྲིག་གནང་བ་དེར་ཐུགས་དགྱེས་ཚོར་ཆེན་པོས་བསྔགས་བརྗོད་གནང་བ་དང་། ད་རེས་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་གྱ་སྟོན་མཛད་སྒོ་དེར་ཕེབས་ཞུགས་གནང་བ་འདི་ཡིས་བོད་མི་རིགས་ཀྱི་ལ་རྒྱ་དང་ཆིག་སྒྲིལ་གྱི་རྣམ་པ་མཚོན་གྱི་ཡོད་སོགས་བཀའ་སློབ་གནང་ཡོད་པ་རེད། དུས་དྲན་འདིའི་ཐོག་ལ་ད་ག་ད་ང་ཚོ་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ཅིག་དུས་ཚོད་ལ་ང་ཚོ་ཚོགས་འཛོམས་བྱེད་ཀྱི་ཡོད་རེད། དེའི་དུས་ཚོད་འདི་ཁོ་སྟབས་གཅིག་དུས་གཉིས་བྱས་བྱས་ ཨེ་ནི་བླ་ཆེན་རྣམ་པ་ཚོས་དེ་དངོས་སུ་ད་ཕ་གིར་ཕེབས་བྱས། ཨེ་ནི་ཐུགས་ཁུར་བཞེས། ཨེ་ནི་ཡང་ན་བཀའ་སློབ་གནང་དེ་དེ་གསུངས་བྱས། ཨེ་ནི་དངོས་གནས་ཚང་མ་ལོག་གི་ག་སོ་རེད་ད། ང་ཚོ་ད་གཅིག་སྒྲིལ་གྱི་གང་ལྟར་ནུས་པ་རུ་དེ་དངོས་གནས་རང་དཔེ་གསལ་པོ་བོད་སྐད་ད་མཚོན་ཐུབ་ཡ་ཅིག་གི་ཡག་པོ་ཞིག་བྱུང་སོང་། ཐུགས་རྗེ་ཆེ། ད་རེས་ཕྱི་ཚེས་22ཀྱི་ཉིན་མོ་མདོ་སྨད་ཆོལ་ཁའི་གྱ་སྟོན་རྟེན་འབྲེལ་གྱི་མཛད་སྒོ་དེ་དག་གྲུབ་པའི་རྗེས་སུ་ཕྱི་ཟླ་6པའི་ཚེས་23གྱི་ཉིན་མོ་སྐུའི་གྱ་སྟོན་མཇུག་བསྡོམས་ཀྱི་མཛད་སྒོར་བཞུགས་སྒར་རྡ་རམ་ས་ལའི་ལྷ་རྒྱལ་རིར་མདོ་སྨད་བླ་སྤྲུལ་རྣམ་པ་དང་དགེ་འདུན་རྣམ་པ། དེ་བཞིན་སེར་སྐྱ་མི་མང་བཅས་ཀྱིས་བསང་གསོལ་གནང་བའི་རྗེས་སུ་ཀིརྟི་བྱེས་པ་གྲྭ་ཚང་དུ་འདུ་འཛོམས་གནང་སྟེ། མདོ་སྨད་རྒྱས་འཛོམས་ཆེན་མོའི་མཛད་སྒོའི་ནང་ལ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དང་། རྗེ་བཙུན་པད་མ་ལགས་སོགས་ཀྱིས་གསུང་བཤད་གནང་བའི་ཐོག་ནས་ཉི་མ་གསུམ་གྱི་སྐུའི་གྱ་སྟོན་རྟེན་འབྲེལ་གྱི་མཛད་རིམ་ལོ་རྒྱུས་རང་བཞིན་ལྡན་པ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། བོད་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་སྲུང་བརྩི་བྱེད་སྲིད་པའི་བློ་དོགས་ཀྱི་འོག་ལ་རྒྱ་ནག་སྲིད་གཞུང་གིས་ཉེ་དུས་བོད་ཀྱི་དགོན་སྡེ་ལྷ་སྡེ་ས་ཁུལ་འགའ་ཞིག་གི་ནང་ལ་དྲག་ཆས་དཔུང་དམག་འགྲེམས་འཇོག་བྱས་ཏེ་སྡིགས་སྐུལ་བྱས་པ་དང་། ད་ག་ནང་བཞིན་གྱ་སྟོན་དང་འབྲེལ་བའི་རྒྱུན་སྲོལ་བསྟར་རྒྱུ་སོགས་བཀག་འགོག་བྱས་པ་གནས་ཚུལ་རིམ་པ་ཞིག་ཐོན་ཡོད་ཀྱང་། སྐུའི་གྱ་སྟོན་གྱི་ཉིན་མོ་འདི་ལ་བོད་ཀྱི་ས་ཁུལ་མང་པོའི་ནང་ལ་བོད་མི་སྤྱི་སྒེར་གཉིས་ཀྱིས་རྣམ་པ་འདྲ་མིན་གྱི་སྒོ་ནས་སྐུའི་འཁྲུངས་སྐར་གྱི་ཉིན་མོ་དེར་གྱ་སྟོན་གྱི་རྟེན་འབྲེལ་སྣ་ཚོགས་ཤིག་སྤེལ་ཡོད་པའི་སྐོར་ལ་ཚུལ་ཁྲིམས་རྒྱ་མཚོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ༸གོང་ས་རྒྱལ་བ་རིན་པོ་ཆེའི་སྐུའི་གྱ་སྟོན་ལ་རེས་གཟའ་སྤེན་པའི་ཉིན་མོ་བོད་ནང་དུ་རྒྱ་ནག་གི་དམ་དྲག་ཡོད་མིན་ལ་མ་ལྟོས་པར་བོད་ཀྱི་ས་ཁུལ་མང་པོ་ནས་བོད་མི་རྣམས་ཀྱིས་༸གོང་ས་མཆོག་གི་སྐུའི་གྱ་སྟོན་སྲུང་བརྩི་བྱས་ཡོད་པའི་གནས་ཚུལ་ཐོན་འདུག། ང་ཚོས་ཤེས་གསལ་ལྟར་ན། ཨ་མདོའི་ཡུལ་གྱི་འབྲོག་སྡེ་འདི་ལ་མཚོན་ན། སྡེ་བའི་སྡེ་མི་ཡོངས་མཉམ་འཛོམས་བྱས་ནས་སྡེར་ཁ་བསྒྲིགས་ཏེ་མཆོད་པ་བཤམས་ཤིང་། རྒྱལ་བ་རིན་པོ་ཆེའི་སྐུ་པར་ལ་མཇལ་ཏེ་ཁ་བཏགས་ཕུལ་འདུག། དེ་ནས་འབྲོག་གླུ་ལེན་པ་ལ་སོགས་པའི་བྱེད་སྒོ་སྣ་ཚོགས་སྤེལ་ཏེ། སྡེ་བ་འདིའི་སྡེ་མི་ཡོངས་ཀྱིས་སྐུའི་འཁྲུངས་སྐར་ལ་རྟེན་འབྲེལ་བྱས་ཡོད་པ་རེད། ཡང་ས་ཁུལ་གཞན་ཞིག་ཏུ་མི་མང་རྩྭ་ཐང་སྟེང་དུ་སོང་ནས་མཆོད་པ་བཤམས་ཏེ་གོང་ས་མཆོག་གི་སྐུ་པར་ལ་མཇལ་དར་ཕུལ་ཏེ་གྱ་སྟོན་ལ་རྟེན་འབྲེལ་བྱས་ཡོད་པ་དང་། ཡང་ས་ཆ་ལ་ལ་ནས་རང་ཁྱིམ་དུ་གོང་ས་མཆོག་ལ་བཞུགས་ཁྲི་བརྒྱབ་ནས་ཕྱག་འཚལ་ཏེ། བཞུགས་ཁྲི་ལ་མཇལ་དར་ཕུལ་ནས་གོང་ས་མཆོག་གི་གྱ་སྟོན་སྲུང་བརྩི་བྱས་ཡོད་པ་དང་། ཡང་ས་ཁུལ་གཞན་དུ་གོང་ས་མཆོག་གི་སྐུའི་གྱ་སྟོན་ཉིན་མོ་དཀར་ཟས་མ་གཏོགས་དམར་ཟས་སྤངས་ནས་སྡིག་སྤོང་དགེ་སྒྲུབ་ཀྱི་དམ་བཅའ་བཞག་སྟེ་སྐུའི་གྱ་སྟོན་ཉིན་མོ་སྲུང་བརྩི་བྱས་འདུག། གཞན་ཡང་བོད་ནང་གི་ཚོགས་པ་ལ་ལས་གྱ་སྟོན་གྱི་ཉིན་མོ་དང་སྟབས་བསྟུན་ཏེ་ཉ་ཚེ་ཐར་གཏོང་བའི་བྱ་འགུལ་སྤེལ་ཡོད་པ་དང་། ཡང་འབྲོག་པའི་ཁྱིམ་ཚང་འདི་ལ་མཚོན་ན་སྦྲ་སྒོའི་ཕྱི་རོལ་དུ་སྐུའི་གྱ་སྟོན་བསུ་ཞེས་འཕྲེད་དར་དཀར་པོ་ཞིག་བསྒྲེངས་ཏེ་རྣམ་པ་མི་འདྲ་བའི་སྒོ་ནས་སྐུའི་གྱ་སྟོན་ལ་སྲུང་བརྩི་བྱས་ཡོད་པ་རེད། བོད་ནང་དུ་སྐུའི་གྱ་སྟོན་གྱི་བྱེད་སྒོ་སྤེལ་བ་མི་སྐྱ་དང་གྲོང་སྡེ་གཅིག་པོ་མ་ཡིན་པར། དགོན་སྡེ་ཁག་གིས་ཡང་གོང་ས་མཆོག་གི་སྐུའི་གྱ་སྟོན་གྱི་མཛད་སྒོ་ཚོགས་ཡོད་པའི་གནས་ཚུལ་ཐོན་འདུག། མཚོ་སྔོན་ས་ཁུལ་གྱི་དགོན་པ་འདིའི་ནང་དུ་གོང་ས་མཆོག་གི་སྐུའི་གྱ་སྟོན་ཉིན་མོ་ཚོགས་མཆོད་ཚོགས་ཏེ་མཆོད་པ་རྒྱས་པ་ཕུལ་ཡོད་པ་དང་། དེ་མཚུངས་སུ་འདྲ་པར་འདི་ལས་མཐོང་བ་ལྟར། གོང་ས་མཆོག་གི་སྐུ་པར་མདུན་དུ་ཁ་དོག་སྣ་ཚོགས་ལྡན་པའི་མར་རྒྱུན་གྱི་མཆོད་པ་ཕུལ་ཡོད་པར་མ་ཟད། མཆོད་ཁྲིའི་མདུན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་ལ་བཀྲ་ཤིས་རྟེན་འབྲེལ་ཞུ་ཞེས་བྲིས་ཡོད་པ་དང་། ཡང་བོད་ནང་གི་དགོན་པ་འདིའི་ནང་དུ་གོང་ས་མཆོག་གི་སྐུ་པར་མདུན་དུ་མཆོད་མེ་བསྒྲིགས་ནས་བོད་ཡིག་གི་ཨང་གྲངས་80ཐམ་པའི་དབྱིབས་དང་སྐུའི་ཞབས་པད་བརྟན་ཞེས་བྲིས་ཡོད་པ་རེད། ཡང་དགོན་པ་ལ་ལ་ནས་རྒྱལ་བ་རིན་པོ་ཆེའི་སྐུ་པར་ལ་གདུགས་སྤར་ནས་དཔེ་སྣ་མཛད་དེ་གདན་འདྲེན་བྱས་ཤིང་། དགོན་པ་དེའི་ལྷ་སྡེ་མི་སྡེ་མཉམ་དུ་འཛོམས་ནས་བསང་ཕུལ་བ་ལ་སོགས་པའི་མཛད་སྒོ་ཚོགས་འདུག། ཡང་ཀན་ལྷོའི་ས་ཁུལ་དུ་གྱ་སྟོན་གྱི་ཉིན་མོ་ཤིང་ཏོག་གཏོར་ཏེ་གྱ་སྟོན་ལ་རྟེན་འབྲེལ་བྱས་ཡོད་པ་དང་། དེ་མིན་ད་དུང་ས་ཆ་གཞན་དུ་ཡང་གོང་ས་མཆོག་གི་གྱ་སྟོན་ལ་རྟེན་འབྲེལ་བྱས་ཞེས་བྲིས་ཡོད་པའི་འཕྲེད་དར་སོགས་པར་མང་པོ་མཐོང་རྒྱུ་ཡོད་པ་མ་ཟད། ཡང་དགོན་པ་འདིའི་ནང་དུ་རྒྱལ་བ་རིན་པོ་ཆེའི་ཞབས་བརྟན་གསོལ་འདེབས་སྐྱོར་བ་ལ་སོགས་པའི་བྱེད་སྒོ་སྣ་ཚོགས་སྤེལ་ཏེ། བོད་ནང་གི་བོད་མི་རྣམས་ཀྱིས་གོང་ས་མཆོག་གི་སྐུའི་གྱ་སྟོན་ལ་རྟེན་འབྲེལ་བྱས་ཡོད་པ་རེད། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དབུ་འཛིན་བླ་ཆེན་རྣམ་པའི་ཆོས་ཚོགས་ཐེངས་12པ་དེ་བཞུགས་སྒར་རྡ་རམ་ས་ལའི་ནང་ལ་འཚོགས་ཏེ། ཆོས་ཚོགས་ཐེངས་སྔ་མའི་གྲོས་ཆོད་ཁག་ལ་བསྐྱར་ཞིབ་དང་གྲོས་ཆོད་གསར་པ་གཏན་འབེབས་གནང་བ་བཅས་ཀྱི་ཐོག་མཇུག་བསྡོམས་གནང་བའི་མཛད་སྒོ་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་བརྒྱུད་ཚང་མ་སྟོན་པ་གཅིག་གི་རྗེས་འཛིན་ཡིན་པའི་ཐུགས་འདུན་ཁྲིམས་གཙང་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལར་སུ་རི་ཡའི་མགྲོན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཕྱི་ཟླ་6པའི་ཚེས་18ནས་20འི་བར་ཉིན་གྲངས་གསུམ་གྱི་རིང་ལ། བོད་ཀྱི་ཆོས་བརྒྱུད་ཆེན་པོ་ས་དགེ་བཀའ་རྙིང་བཞི་དང་། གཡུང་དྲུང་བོན་བཅས་ཀྱི་དབུ་འཛིན་བླ་ཆེན་དང་མཁན་སྤྲུལ་རྣམ་པ་དང་སྐུ་ཚབ་བཅས་ཀྱི་ཆོས་ཚོགས་ཐེངས་12པ་དེ་ཚོགས་གནང་ཡོད་པ་རེད། ཆོས་ཚོགས་12པ་འདིའི་ནང་ལ་འཁོན་རིགས་བསྟན་པའི་གཙུག་རྒྱན་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དང་། སྔ་འགྱུར་བསྟན་པའི་མངའ་བདག་སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་སྐུ་ཚབ་དང་། སྒྲུབ་བརྒྱུད་བསྟན་པའི་གསལ་བྱེད་སྐྱབས་རྗེ་སྟག་ལུང་ཞབས་དྲུང་རིན་པོ་ཆེ་མཆོག་དང་། དེ་བཞིན་གཡུང་དྲུང་བོན་གྱི་བསྟན་པའི་མངའ་བདག་སྐྱབས་རྗེ་སྨན་རི་ཁྲི་འཛིན་མཆོག་དང་། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་མཆོག་སོགས། ཆོས་བརྒྱུད་ཆེན་པོ་བཞིའི་དབུ་འཛིན་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས་གཙོས་པའི་ཁྱོན་བསྡོམས་མི་སྣ་100ལྷག་ཙམ་ཞིག་ཕེབས་བཞུགས་གནང་སྟེ་ཚོགས་འདུའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཆོས་ཚོགས་ཐེངས་12པ་འདིའི་ཐོག་ལ། ཆོས་ཚོགས་ཐེངས་11པའི་སྐབས་ལ་གཏན་འབེབས་གནང་བའི་གྲོས་གཞི་གྲོས་ཆོད་ཁག་ལ་བསྐྱར་ཞིབ་དང་གྲོས་བསྡུར་ལྷུག་པོ་གནང་སྟེ་གྲོས་ཆོད་གསར་པ་ཁག་ཅིག་གཏན་འབེབས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་6པའི་ཚེས་20འི་ཉིན་མོ་ཚོགས་ཆེན་ཐེངས་12པའི་མཇུག་སྒྲིལ་གྱི་ཚོགས་འདུའི་ཐོག་ལ། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས་ཀྱིས་གསུང་བཤད་ཀྱི་ནང་ལ། དེ་སྔ་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གིས་ཆོས་ནི་དུག་ཡིན་ཞེས་ངོས་འཛིན་བྱས་པ་དང་། དེའི་རྗེས་རིག་གནས་གསར་བརྗེའི་དུས་རིང་ལ་བོད་ཀྱི་དགོན་པ་ཆོས་སྡེ་ཁག་གཏོར་བཤིག་གི་ཉམས་ཉེས་ཆེན་པོ་བྱུང་ཡོད་ཀྱང་། བཙན་བྱོལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་ཀྱི་འོག་ལ་བོད་བརྒྱུད་ནང་ཆོས་ཉམས་པ་སླར་གསོ་བྱུང་བ་འདི་དག་མི་ཉམས་རྒྱུན་འཛིན་དང་གོང་འཕེལ་གཏོང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་ཡོད་པ་རེད། ཕྱི་དྲིལ་ལས་ཁུངས་སྒེར་གྱི་ཕྱི་དྲིལ་ལས་ཁུངས་ཆ་བཞག་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཆ་བཞག་ན་འདི་ཚོགས་འདུ་འདི་ཞེ་དྲག་གི་ཨ་ནི་རྩ་ཆེན་པོ་དང་གལ་ཆེན་པོ་ཞིག་བརྩི་གི་ཡོད། ག་རེ་རེད་ཟེར་ན། ཨ་ནི་འདིའི་ནང་ལ་བཀའ་བསྡུར་གནང་བ་དེ་འདི་ནང་གཏན་འབེབས་བྱས་པ་དེ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱིས་མུ་མཐུད་ནས་ཨ་ནི་ལག་ལེན་བསྟར་ཡ་རེད། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ཀྱི་ནང་ལ་བོད་བརྒྱུད་ནང་ཆོས་ཉམས་ལེན་དེ་དག་ལྷད་མེད་སྤུས་དག་ཞིག་དགོས་པ་གལ་ཆེན་པོ་ཡིན་པའི་སྐོར་གསུངས་ཡོད་པ་རེད། ནང་པ་སངས་རྒྱས་པའི་ཆོས་འདི་ལག་བསྟར་བྱེད་ཡ་འདི་ཉམས་ལེན་བྱེད་ཡ་འདི་སྤུས་དག་པོ་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཞིག་རེད་ཤག་དེ་ནས་ཆོས་ཚོགས་ཐེངས་12པའི་མཇུག་བསྡོམས་མཛད་སྒོ་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་བརྒྱུད་ཚང་མ་སྟོན་པ་གཅིག་གི་རྗེས་འཛིན་ཡིན་པས་ཐུགས་མཐུན་ཁྲིམས་གཙང་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། བྱས་ཙང་ད་ང་ཚོ་ཆོས་ལུགས་མཐུན་སྒྲིལ་བྱ་དེ་འོ་ད་གཅིག་གཅིག་གིས་ང་ཚོ་ངོ་ཤེས་པ་བྱས། ཨེ་ནི་ཆོས་བརྒྱུད་དེ་གཅིག་གཅིག་གིས་ད་དཔེར་ན་གསར་མས་རྙིང་མ་མཐོང་ན་དཔེ་ཅིག་སྙིང་རྗེ་ཧིག་གི་མདོག་མདོག་ཅིག་ཕར་བཞག་རྙིང་མས་ཅིག་གསར་མ་དེའི་ནང་ཚན་ནས་དགེ་ལུགས་པ་མཐོང་ན་ཨ་ད་དེ་ཅིག་དཔེ་ཅིག་སྟོབས་ཀྱི་མགོ་འདྲེན་རུ་ཞིབ་ཞིབ་ཅིག་མདོག་མདོག་ཅིག་ཕར་དེ་མོ་ག་བྱས། ང་རང་ཚང་མ་ལོ་གཅིག་གིས་གཅིག་ལ་ཡ་དངོས་གནས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར། བྱམས་པ་མགོན་པོའི་རྗེས་འབྲང་གཅིག་གྱུར། ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་འབྲང་གཅིག་གྱུར། ཆགས་བསྡད་ཡོད་རེད་པ། ཙང་ད་འདུག་སེ་ནས་ང་ཚོ་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་། ད་ཕལ་ཆེར་ང་ཚོ་དེ་སྔ་བོད་ལ་ཡོད་པའི་ཁ་ཐུག་དང་བཙན་བྱོལ་ལ་ཡོད་པའི་ཁ་ཐུག་བྱས་ན་ང་ཚོ་ཕལ་ཆེར་ཐུགས་མཐུན་ཁྲིམས་གཙང་ཉེ་པོ་ཞེ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་འཛམ་གླིང་གི་ས་ཁུལ་མང་པོའི་ནང་ཡོད་པའི་བོད་བརྒྱུད་ནང་པའི་ཆོས་ཚོགས་ཚང་མས་ཆོས་ཁོ་ནའི་སྐོར་མ་ཡིན་པར་སངས་རྒྱས་པའི་གཞུང་ནང་ཡོད་པའི་སེམས་ཁམས་རིག་པ་དང་། ནང་པའི་ལྟ་གྲུབ་ཀྱི་སྐོར་བཅས་དམིགས་བསལ་ཆོས་དང་མ་འབྲེལ་བ་དེ་དག་གི་ཐོག་ལ་སློབ་སྦྱོང་བྱེད་སའི་བསྟི་གནས་ཤིག་ཏུ་འགྱུར་ཐབས་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་རྒྱུན་འཛིན་བྱེད་རྒྱུར་མི་རབས་གཞོན་སྐྱེས་ཚོའི་ཐོག་ལ་འགན་འཁུར་ཆེན་པོ་ཡོད་ཅེས་བཀའ་ནན་པོ་གནང་ཡོད་པ་རེད། ད་ཁྱེད་རང་ཚོ་རང་གིས་ད་མི་རབས་གསར་པ་འདི་ད་ཁུར་བླངས་བྱས། ཁྱེད་ཚོ་ཧྲག་ཏུ་ཞིག་གནང་དེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་ལ་བདེན་པ་ཡོད་པའི་གཞུག་གུ་ཁོ་བདེན་མཐའ་གསལ་ཡོང་གི་རེད། ཨེ་ནི་གང་ལྟར་རྒྱ་ཆེ་ས་ཅིག་ནས་ང་ཚོ་ད་རྐྱེན་ངན་གྲོགས་ལ་བཞག་ནས་གོ་སྐབས་འདི་ཐོག་ནས་ང་ཚོ་བོད་ཀྱི་ད་མེས་པོ་ཚོས་དཀའ་ལས་བརྒྱབ་ནས་བསྒྲུབས་བཞག་པའི་རིན་ཐང་ཅན་གྱི་ད་ཤེས་ཡོན་འདི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་རེད། དེ་བྱུང་ན་བོད་ལ་ཤུགས་ཐོན་གྱི་རེད་པ། ད་འདུག་སེ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། མཐའ་དོན་དུ་ད་རེས་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཆོས་ཚོགས་ཐེངས་12པ་འདིའི་ཐོག་ལ་ཚོགས་བཅར་བ་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་དོལ་རྒྱལ་གྱི་རྗེས་འབྲང་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མངོན་སུམ་འཛེམ་མེད་ཀྱིས་མཚན་སྨད་ངོ་རྒོལ་ཞུས་དང་ཞུ་བཞིན་པར་ངོས་ལེན་མེད་པའི་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། གསལ་བསྒྲགས་དེའི་ནང་ལ་མགོན་པོ་གང་ཉིད་ཀྱིས་རྒྱལ་བསྟན་སྤྱི་དང་ཡང་སྒོས་བོད་ཀྱི་བསྟན་པ་ཆབ་སྲིད་དང་། དེ་བཞིན་རྗེས་འཇུག་གདུལ་བྱ་རྣམས་ཀྱི་འདི་ཕྱིའི་བསྟན་དོན་ཁོ་ནར་ཐུགས་དགོངས་ཆེ་བཞེས་ཀྱིས་དངོས་ཡོད་བདེན་པའི་ལམ་ནས་དམ་སྲི་དོལ་རྒྱལ་བསྟེན་གསོལ་གྱི་སྤང་བླང་ལམ་སྟོན་གསལ་བར་མཛད་པར་བཀའ་དྲིན་རྗེས་སུ་དྲན་བཞིན་ཡི་རངས་མངོན་འདོད་དང་། ཁ་ཞེ་གཉིས་མེད་ཀྱིས་བརྩི་སྲུང་དང་ལེན་ཚུལ་བཞིན་ཞུ་རྒྱུ་ཡིན་པའི་ཡོངས་ཁྱབ་གསལ་བསྒྲགས་ཞེས་འཁོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཨེ་སི་ཊན་ཁར་ཊར་གྱིས་ར་ཤི་ཡ་ཡིས་ཡུ་ཀེ་རེན་གྱི་ནང་ལ་ཐེ་གཏོགས་སྤྱོད་ཚུལ་དེ་དག་ལ་བརྟེན་ནས་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ཀྱིས་ཁ་གཏད་གདོང་ལེན་བྱེད་རྒྱུའི་ཉེན་བརྡ་བཏང་བ་དང་ཆབས་ཅིག་ཡུ་རོབ་ཀྱི་ནང་ལ་མཐུན་ཕྱོགས་ཡུལ་ཁག་དང་མཉམ་དུ་བཀའ་འཁྲོལ་གནང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཨེ་སི་ཊན་ཁར་ཊར་དེ་སྔ་ཨུ་རུ་སུའི་དབང་འོག་ཏུ་ཡོད་ཀྱང་དེང་སྐབས་རང་བཙན་རྒྱལ་ཁབ་ཡིན་པ་ཨེ་སི་ཊོ་ནི་ཡ་དང་ལ་ཊི་ཝི་ཡ། དེ་བཞིན་ལི་ཐུ་ཝེ་ནི་ཡ་བཅས་ཀྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། རྒྱལ་ཁབ་དེ་དག་གི་བདེ་སྲུང་བློན་ཆེན་རྣམ་པ་དང་མཇལ་འཕྲད་བཀའ་མོལ་གནང་རྒྱུའི་སྔ་ནུབ་ཏུ་འཇར་མ་ནིའི་ནང་ལ་ཕེབས་ཏེ་གསུང་བཤད་གནང་སྐབས། ཡུ་རོབ་ཀྱིས་ར་ཤི་ཡའི་ཕྱོགས་ནས་བཙན་རྒོལ་གྱི་རིགས་ལ་ཁ་གཏད་གདོང་ལེན་བྱ་རྒྱུ་ཐེ་བའི་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་དམིགས་བསལ་འཕྲལ་སྒྲུབ་དཔུང་སྡེ་དེའི་ཆེད་དུ་ཨ་མི་རི་ཀས་མཐུན་འགྱུར་རོགས་རམ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། We do not seek to make Russia an enemy, but make no mistake, ངས་དགའ་ཚོར་ཆེན་པོས་གསལ་བསྒྲགས་བྱེད་རྒྱུར། ཨ་མི་རི་ཀས་འཕྲལ་སྒྲུབ་དཔུང་སྡེ་དེའི་ནུས་ཤུགས་ཇེ་མཐོར་གཏོང་རྒྱུར་མཐུན་རྐྱེན་མང་པོ་ཞིག་མཁོ་སྤྲོད་བྱེད་ཐུབ་ཀྱི་རེད། ང་ཚོ་ཨ་མི་རི་ཀ་ནི་འདས་པའི་ལོ་ངོ་བཅུ་ཕྲག་གི་རིང་ལ་ཡུ་རོབ་ཐུན་མོང་གི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུར་འགན་འཁུར་དང་ལེན་བྱས་པ་གཞིར་བཟུང་ང་ཚོས་མུ་མཐུད་ནས་བྱ་རྒྱུ་ཡིན། འོན་ཀྱང་སྐུ་ཞབས་ཨེཤ་ཁ་ཏར་གྱིས་ད་ཆ་ཨ་མི་རི་ཀས་ར་ཤི་ཡ་ལ་ཁ་གཏད་བྱེད་རྒྱུར་དེ་སྔ་གྲང་དམག་འཁོན་འཛིན་དུས་རབས་ཀྱི་ཐབས་ཇུས་དེ་དག་དོར་ནས་ཐབས་ཇུས་གསར་པ་བརྒྱུད་ནས་ཡུཀ་རེན་གྱི་ནང་ལ་ར་ཤི་ཡའི་བཙན་རྒོལ་ཐེ་གཏོགས་དེ་དག་ལ་ཁ་གཏད་གདོང་ལེན་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། Taking a strong but balanced strategic approach. ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཨེཤ་ཁ་ཏར་གྱིས་ར་ཤི་ཡའི་གསལ་བསྒྲགས་འདི་ཡིས་ར་ཤི་ཡའི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་ཇེ་ཆེར་དང་རྒྱ་སྐྱེད་གཏོང་གི་ཡོད་པ་གསལ་པོ་མཚོན་གྱི་ཡོད་རེད་ཅེས་གསུངས་ཡོད་པ་རེད། དེར་བརྟེན་དེ་རིང་རེས་གཟའ་ལྷག་པ་དང་རེས་གཟའ་ཕུར་བུ་ཉི་མ་གཉིས་ཀྱི་རིང་ལ་རྒྱལ་ས་སྦྲག་སེལ་དུ་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་བདེ་སྲུང་བློན་ཆེན་རྣམ་པ་དང་མཇལ་འཛོམས་གནང་སྟེ་སྐུ་ཞབས་ཁ་ཏར་གྱིས། ར་ཤི་ཡ་ཡིས་ཡུཀ་རེན་གྱི་ལྷོ་ཕྱོགས་ཕྱེད་གླིང་ཁི་རི་མི་ཡ་དབང་འཛིན་བྱས་པ་དང་། ར་ཤི་ཡ་ཡིས་ཡུཀ་རེན་གྱི་ལྷོ་ཕྱོགས་ཕྱེད་གླིང་ཁི་རི་མི་ཡ་བཙན་བཟུང་བྱས་པ་དང་དེའི་ཆེད་ཡུཀ་རེན་གྱི་ཁ་བྲལ་གྱེན་ལོག་པ་དཔུང་ཚོགས་ལ་རྒྱབ་སྐྱོར་བྱས་པའི་གནས་སྟངས་འདི་ལ་ཨ་མི་རི་ཀ་དང་ཡུ་རོབ་མཐུན་ཕྱོགས་རྒྱལ་ཁབ་ཁག་གི་ཁ་གཏད་གདོང་ལེན་བྱེད་ཕྱོགས་ཀྱི་ཐབས་ཇུས་ཀྱི་སྐོར་ལ་བཀའ་འཁྲོལ་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་བཅས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་གསར་འགྱུར་ལས་རིམ་ཁག་ཅིག་ཐད་ཀར་བོད་ལ་རྒྱང་སྲིང་ཞུ་གི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།